ཡོང་གི་རེད། ད་ང་ཚོ་ཆུ་མི་འགྲོ་འོ་དེ་དཀའ་ལས། པ་ནི་འདི་དོ་དེ་དོ་དེ་དོ་ལ་ནི་འགྲོ་དགོས་ས་རེད། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་སྨོན་འདུན་ཞུ་གི། ང་བསྟན་འཛིན་ཡིད་འོང་ཡིན། ད་དེ་རིང་ང་ཚོ་གུང་སེང་འདི་ད་ཉི་མ་10་ཕྱིན་གྱི་འདུག་ར། ཡིན་དུས་སྐབས་ལ་ད་ང་ཚོ་ག་རེ་བཟོ་གི་ཡོད་རེད། ད་ལྟ་ཞོགས་པ་ཞོགས་ཇ་བཟོ་གི་ཡོད་ང་ར། ད་ག་རེ་བཟོ་གི་ཡོད་རེད། ནན་བཟོ་གི། ནན། ནན་བཟོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། དེ་དོ། དང་པོ་འདུག་སེ་འབྲི་དགོས་རེད། ད་འབྲི་སྟངས་ཅིག་ལབ་དགོས་ར། འདི་ང་འདི་ལ་བ་ཊར་ཡོད། བ་ཊར་ཕ་གི་ལ་བཞག་ཡོད་ད། འདི་ལ་གོང་བཟོས་རེད་ད། ནན་འདི་ནས་བཟོས་ཡོད་རེད། ད་འདི་འདི་རེད། འོ་ད། འདུག་སེ། དེ་ག་སེ་འགྲིག་གི་རེད་ད། མི་འགྲིག་གི་རེད། ད་ང་གཉིས་ལ་འདི་ཡོད་མ་རེད་ད། དེ་བྱས། དེ་དོ་དེ་ཡི་ཡག་པོ་འགྲིག་གི་རེད་ད། འདུག་སེ། ཐབས་སེ་འདུག་རྒྱབ། ཨ་ནི་འདི་ནས་བྱས། དེ་ནས་བྱེད་ཀྱི་རེད་ཅེས་ཟེར་ན། ད། ད་གིན་མགོ་སྐོར་བཟོ་ཚར་ར་དེ་ནས་རེད་རེད། ཨ་ནི་དེ་ནས་རེད་རེད། འོ་རེད་ནན། ཨ་ནི་དེ་ནས་བྱེད་ཀྱི་རེད་ནན། དེ་ལ་ར། དེ་ལ་ར་ཨ་ནི་ག་རེ་སོ་ནམ་པ་ཚོས་ཏོག་ཙམ་བླུག་དགོས་རེད་ལབ་སོང་ར། ཡིན་ན་ཡང་ག་རེ་སོ་ནམ་པ་ཚོས་བླུག་མ་བླུག་ཨ་ནི་སོ་སོ་འདོད་པ་རེད། སོ་ནམ་པ་ཚོས་བླུག་ན་ག་རེ་ཡོད་རེད་ལབ་ན་ར། ཨ་ནི་སྙིང་རྗེ་པོ་མཐོང་ཡ་ཆེད་དུ་སྙིང་རྗེ་པོ། ད་འདི་ག་ཞིམ་མདོག་ཁ་པོ་མཐོང་ཡ་ཆེད་དུ་འོ་དེ་བྱས་ཙང་སོ་ནམ་པ་ཚོས་བླུག་གི་རེད། ནས་ང་ཚོ་སོ་ནམ་པ་ཚོ་དེ་རིང་ཁ་སང་ང་ཚོ་སོ་ནམ་པ་ཚོ་གི་སི་པན་བཟོ་ནས་འོ་ན་སི་པན་བཟོ་ནས་ས་ཡིན་འོ་དེ་བྱས་ཙང་ཚོ། ད་ཨ་ནི་དཔེ་ཡག་པོ་ཆགས་ཀྱི་འདུག་དཔེ་ཡག་པོ་ཆགས་སོང་། དཔེ་ཡག་པོ་ཆགས་ཀྱི་འདུག་ནན། ཨ་ནི་དེ་རིང་གི་བག་ལེབ་དེ་དཔེ་ཞིམ་པོ་ཆགས་སོང་ད། ཚ་བ་གྲང་མོ་ཆགས་འགྲོ་ས་རེད་ད། འདི་གང་ལ་བྱ་བ་རེད། ད་དེ་རིང་ཡག་པོ་ཆགས་ཀྱི་འདུག་དེ་རིང་ང་ཚོ་བག་ལེབ་ཡག་པོ་ཆགས་ཀྱི་འདུག་ང་གཉིས་ག་རེ་བ་ཊར་ནན་ཟ་ཡ་རེད། བ་ཊར་ནན་ང་ཡེ་དགའ་གི་འདུག་ར། ང་རང་གི་ཁ་ལ་ག་རེ་དགའ་རྒྱུ་དེ་འོ་འདི་བཟོས་ཤིག་ན་ཡེ་དགའ་གི་འདུག་ར། འོ་འདི་ཅི་ད་ང་བ་ཊར་ནན་འདི་ཅི་ད་བཟོ་ཤེས་མེད་ར། སྦྱང་དགོས་རྒྱུ་འཕྲོ་ཡིན་པ། ཨ་ནི་ང་ཚོ་ཡི་ཐབ་རེ་ཐབ་རེ་ག་ཚེ་ང་ཚོ་མ་བྱན་ལགས་ཀྱིས་ང་ཚོ་ནན་བཟོ་བཅུག་སོང་། འོ་འདི་མ་ང་ཚོ་ནན་བཟོ་སྟངས་དེ་ཧ་གོ་སོང་། འོ་འདི་རེད་ད། ང་དེ་རིང་གི་ང་ཚོ་གཉིས་ཀྱི་ནན་འདི་དཔེ་ཞིམ་པོ་ཆགས་སོང་། ཁ་སང་བག་ལེབ་བཟོས་ཚར་ཡིན་ར། བག་ལེབ་འདི་ང་ཚོ་འདི་ང་ཁ་སང་འདི་བྱས་མེད་ར། འདི་གི་རིང་མེད་ལག་པ་གིས་བཟོས་ཡིན་པ་ཞིམ་པོ་ཆགས་མ་སོང་། ད་འདི་འདི་ད། ལག་ཆ་འདི་འགྲིག་འགྲོ་གི་འདུག་ད། ང་གཉིས་འདི་བེལ་ག་རེ། བག་ལེབ་བཟོ་ས་ཡོད་གི་བེ་ལེན་རོ་ལིང་པིན་འདི་ཉོ་མེད་ར། འོ་འདི་ཇི་ཙང་། འོ་འདི་ཇི་ཡིན་པ། ཇི་ལྟར་ང་ཚོ་ཕ་ཡུལ་ལ་བ་ལ། འདི་ག་རེ་ཤིང་འདི་འདྲ་ཡོད་རེད། ཚལ་བཟོས་རེད་ཚལ། ཆ་ཚང་གཏུབ་ཚར་རེད། སྒོག་པ་གཏུབ་རེད། ཟོང་གཏུབ་ཡོད་རེད་ཨ། ཊོ་མེ་ཊོ་གཏུབ་ཡོད་རེད། སི་པན་གཏུབ་ཡོད་རེད། སྒོ་ང་གསུམ་ཡོད་རེད། འདི་རེད་ད་ཁ་ལག་ཞིམ་པོ་བྱུང་སོང་། ཞིམ་པོ་བྱུང་སོང་། ད་ག་རེ་བྱས་རེད་ཡང་བསྐྱར། ཕོན་ལྟ་ཡིན། ཡང་འདི་སྒོམ་རྒྱག་ཡ་མ་རེད། སྒོམ་རྒྱག་ས་ད་དུས་ཚོད་མི་འདུག་ད་ག་རེ་ང་ཚོ་ག་རེ་བྱས་ཡོད་ལབ་ན་ད་ང་ཚོ་འདི་བསྡད་ས་འདི་ཡོད་འོ་དེ་སྤོ་དགོས་བསམ་སོང་། ང་གཞན་འདི་ལ། ཨ་ནི་ཤར་ཡང་ཆུང་ཆུང་རེད་ཤག་ཨ་ནི་ཉི་མ་ཡང་སླེབས་ཀྱི་མི་འདུག་ར། ཡིན་དུས་སྐབས་སུ་ལ་ང་ཚོ་དེ་རིང་ཤར་ཅིག་ལྟ་ག་འགྲོ་ཡ་རེད། ཨ་ནི་ཤར་ལྟ་མ་འགྲོ་སྔོན་ལ་ཨ་ནི་ག་རེ་བྱས་རེད་ལབ་ན་ད་བསྡད་ས་དེ་ར་བསྡད་ས་དེ་ཡང་དེ་རེད་འདུག་བ། ག་ས་སྣོད་བཀྲུ་ཡ་ཆ་ཚང་དེ་ཕ་གི་ཕྱི་ལོགས་ལ་གསང་སྤྱོད་ནང་དང་མཉམ་དུ་བཀྲུ་ཡ་རེད་ཤག་ར། འོ་དེ་ག་སུ་དེ་དཀའ་ལས་འཕྲད་ཀྱི་འདུག་ར། ཡིན་དུས་སྐབས་ལ། ད་ལྟ་མོ་དང་ཨ་ནི་ལས་ཀ་ཕྱིན་སོང་ར། ང་ག་རེ་བྱས་རེད་ད་ལྟ། དུག་ལོག་དང་ཆ་ཚང་ཅིག་ཨ་ནི་དེ་བྱས་རེད། དུག་ག་རེ་རྡོག་རྫིས་རྒྱག་རེད། ད་དུག་ལོག་དེ་མོའི་དུག་ལོག་དེ་འདྲ་བྱས་རེད། དེ་དེ་ཆ་ཚང་རྡོག་རྫིས་རྒྱག་རེད། ང་གཉིས་ཀ་གི་དུག་ལོག་དེ་དེ་ལ་ད་ལྟ། རྡོག་རྫིས་རྒྱག་ནས་བཞག་ཡོད་རེད། ང་གཉིས་ཀ་གི་དུག་ལོག་ཆ་ཚང་ཅིག་ཡོད་ར། རྡོག་རྫིས་རྒྱག་ནས་བཞག་ཡོད་ད་ལྟ། དེ་རེད། ངས་དེ་རེད་དེ་རེད། མོ་དེ་རེད་ཡང་བསྐྱར་དེ་དཔེ་མང་པོ་ཡོད་དེ་དེ་ལོ། དེ་ལ་ཡོད་རེད་དེ་ཆ་ཚང་ཁྱེར་དགོས་རེད། དེ་ལ་གནས་སྐབས་ཤིག་ལ་དེ་ག་ལས་རེད་རོ། ཨ་ནི་བྱས་ཙང་ང་ཡིན་ཇེ་དྲག་ཇེ་དྲག་མང་པོ་དེ་ཅ་ལག་ཡོད་མ་རེད། འདི་ལ་ཏིས་ཡོད་རེད། ཨ་ནི་དུག་ལོག་ཏིས་མ་ཞིག་ཁྱེར་འགྲོ་རེད་ད། ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་སྨོན་འདུན་ཞུ་ཡོད། ང་བསྟན་འཛིན་ཡང་ཡིན། ཁ་སང་ནས་ང་ཏིས་ཙེ་དཔེ་ཟེ་བྲེལ་བ་ཆགས་སོང་ར། ང་ཚོ་བསྡད་ས་རུམ་དེ་འོ་འདི་ཡར་སྤོས་མར་སྤོས་བྱས་འདི་བརྙན་ཐུང་ཡག་པོ་བཟོས་ཡོད་ར་མ་སོང་། དེ་རིང་དང་ཡིན་ན་ཏིས་ཙེ་བཟོས་ཡིན། རྣམ་པ་ཚོ་ནང་མོ་གཟིགས་རོགས་གནང་ཞུ་ཡ། དེ་རིང་འདི་ད་ང་ཚོ་འདི་འདི་ལ་བསྡད་ཡག་གི་ད་ཉི་མ་ཁ་ཤས་ཅིག་འདི་ལ་བསྡད་ཡག་གི་ད་ཞུ་རེད། འོ་འདི་ག་ཚང་ཁ་སང་ཆ་ཚང་གཙང་མ་བཟོས། ད་ང་ག་རེ་ཟེར་གི་ཡོད། ཡིན་ནའི་འདི་ལ་ག་རེ་ཡག་པོ་མི་འདུག་ལབ་ན་ཆུ་ཡག་པོ་མི་འདུག་ར། ཡིན་ན་ཡང་འོ་འདི་བྱས་ཙང་འདི་གི་དཀའ་ལས་ཐུག་ར། མ་གཞི་ད་རུམ་འདི་ཚོ་ད་འོ་ཟེར་གི་འདུག་ཡིན་ནའི་འདི་ལ་ཏིས་ཀྱི་རློན་པ་ཆགས་ཀྱི་འདུག་ར། འོ་འདི་མ་གཞི་གཞི་ཐང་ཆ་ཚང་ཡག་པོ་འདུག་ར། ཉི་མ་ཡག་པོ་འདུག་ཆུ་གི་ཏིས་དཀའ་ལས་འདུག་ཡིན་དུས་སྐབས་ལ་ཨ་ནི་ཉི་མ་ཁ་ཤས་ཤིག་དེ་ལ་དེ་ཨ་ནི་ཡང་ཉི་མ་ཁ་ཤས་ལ་དེ་ཟླ་བ་གཅིག་རིང་དེ་ཨ་ནི་གཞན་དག་ལ་སྤོ་ཡ་རེད། འོ་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡང་སྤྲོ་བོ་བྱུང་བ་རེ་བ་ཡིན། དེ་འདྲ་པོ་སྐྱེ་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། ད་ལྟ་ང་ག་རེ་བཟོ་གི་ཡོད་ལབ་ན་ཁ་ལག་བཟོ་ཙམ་ལ་ཅེས་བཟང་བཟང་བཟང་། ད་ཁ་སང་དེ་ང་ཚོ་ཆུ་ལྷག་འགྲོ་ནི་ངེས་ཡིན་པ། འོ་དེ་དེ་ལ་ཆུ་ལྷག་ཡིན་དུས་ལ་ནས་ཆུ་མ་རེད་ན་དཀའ་ལས་འདུག་ད། ད་ཆུ་དེ་ནས་འགྲོ་ཡ། དེ་ལ་ཡང་ཆུ་ལྷག་ཡོད་མ་རེད། བཱ་ཐུ་རུམ་ནང་ན་གང་ཡོད། ཡིན་ནའི་འདི་ལ་ག་རེ་འདུག་ལབ་ན་འདི་འདུག་གསང་སྤྱོད་མཉམ་དུ་འདུག་ཐབ་ཚང་མཉམ་དུ་འདུག་འདི་ག་ལ་ཆུ་ག་ལ་ཡོད་མང་པོ་འདུག་ར། ཡིན་ནའི་ཆུ་ལྷག་གི་མི་འདུག་ཁ་སང་ཉི་མ་དཔེ་ཡག་པོ་ཤར་སོང་། དེ་རིང་གྲང་མོ་ཟེར་ཤག་ཉི་མ་དེ་ཤར་འདུག་ཁ་སང་ང་ཚོ་ཆུ་ལོག་ལ་ཕྱིན་པ་ཅོ་ཅོ་བཟོ་དེ་རེད་འདུག་དེ་ལོ་རེད། དགོང་ཟས། དེ་ལ་སྒོ་ང་རྔོ་གི་ཡོད། སྒོ་ང་ར་རྔོ་བྱས་ཨ་ནི་འདྲེ་མཉམ་ཟ་རེད། ད་ཅ་ལག་ག་ཚོད་ཉུང་བ་ཡིན་ན་ཡག་པོ་འདུག་ད་ང་ཚོ་ཅ་ལག་ཉུང་ཉུང་ཡོད་ར། ཡག་པོ་འདུག་ཅ་ཡག་པོ་མ་པོ་ཅི་དེ་ག་སོ་ད་དེ་གོང་ར་ང་ཚོ་ཤ་ལ་ན་ག་རེ་ཡིན་ད། ཅ་ལག་ག་ཚོད་ཉུང་བ་ཡིན་ན་ཡག་ག་ཚོ་ག་རེ་བྱས་ན་ཡག་པོ་མ་པོ་ཡག་ད་དུས་ཚོད་མང་པོ་ཁྱེར་ཡིན་ད་ར། ད་ཅ་ལག་མང་པོ་ཡོད་ན་ནི་འོད་མང་པོ་གོ་གི་འདུག་ཨ་ནི་དཀའ་ལས་ཡང་ཁག་གི་འདུག་ཅ་ལག་མ་ཡག་མོ་ད་ང་ཚོ་ད་ལྟ་འདི་ལ་ད། འདི་ལ་སླེབས་ནས་ད་ཟླ་བ་གཅིག་རང་འགྲོ་ཡོད་མ་རེད། མོ་ཡང་ལྡེ་ར་ལྡུན་ནས་སླེབས་ཟིག་རེད། འདི་སྐབས་ལ་ང་གཉིས་ད་ཅ་ལག་དཔེ་ཉུང་ཉུང་ཡོད་རེད་ར་ད། ད་ང་ཁ་ཅིག་རེད། སུ་པིན་རྔོ་ཡ་རེད། སུ་པིན། ད་སུ་པིན་ལྗང་གུ་རྔོ་ཡ་རེད། ད་དེ་ཞིམ་པོ་ཡོད་རེད་ད། རང་ཡིན་ཙམ་རེད། དེ་འདྲ་ཞིམ་པོ་འདུག་ར། ཡོད་ཞིམ་པོ་ཡོད་ད་ཧ་མ་སོང་། ང་ཚོ་ཆུང་ཆུང་སྐབས་སུ་ར་དེ་ནི་དཔེ་མང་པོ་ཟ་གི་རེད། ངོ་ཆེ། ད་ཧ་ལ་ཟ་གི་རེད། སྣོད་ག་ནས་སུ་བཀྲུ་དགོས་སྟོན་དགོས་ར། ད་ཆུ་ཡོད་མ་ར་ནི། ཁ་སང་དེ། དེ་ཡང་ཕ་གིའི་ཆུ་བཀང་ས་དེ་ནས་ཁྱེར་ཉུང་འཇུག་གི་ཡོད། ག་རེ་ཟེར་ན་ཆུ་མང་པོ་འགྲོ་གི་ར་ནི་ཆུ་ཡོད་མ་ར། ད་ང་ཚོ་ག་རེ་བྱེད་ཀྱི་རེད། དེ་ཡིན་ཚེ་ཉུང་ཉུང་འཇུག་གི་ཡོད། ཆུ་ལོར་དུ་མ་ཞུ་བྱ་གོ་ར། ཡང་ཡིན་ཟེར་གི་རེད། དེ་བྱས། ཨ་ཡ། ཆུ་མེད་ས་ལ་སླེབས་ན་དཔེ་དཀའ་ལས་འདུག་ད་ཡ། སི་ཁྲོན་ལ་ཚང་ཤོག་དེ་ལ་སུབ་ཤོག་གི་རེད་ད། ས་ཡ་རེད་ད། ཆུ་ཡོད་ཡོད་མ་རེད་ད་མ། དེ་ལས་དེ་ཤ་ར། མི་གཉིས་ཡོད་རེད་ང་ཚོ། མོ་དང་ང་གཉིས་མ་ཤེས་ན་ཁ་ལེ་གཉིས་ཀག་གཉིས། ད་དེ་ཆུ་དེ་ཡོད་ཡོད་མ་རེད་ད་གེ། ད། དེ་ཆུ་ཡོད་ཡོད་མ་རེད་ན་འཛོར་པོ་དེ་འདུག་ཡོད་ཡོད་མ་རེད། དེ་ལུག་ན་བཞག་གོ་རེད། ག་ནང་ལ་ཡོད་རེད། གསང་སྤྱོད་ནང་ལ་ཡོད་རེད། འོ་དེ་ཇི་ནས་ཤར་ནས་མ་ཤེས་ག་བ་ཡོང་གི་རེད། ད་ང་ཚོ་ཆུ་མི་འདུག་འོ་དེ་དཀའ་ལས། ཨ་ནི་འདི་འདུག་འདི་འདུག་འདི་འདུག་ལབ་ནས་འགྲོ་དགོས་ས་རེད། ཝེ། དེ་ལ་ཆུ་དེ་ཆུ་ལོང་ས་གཉིས་གཉིས་ཐམ་པ་འདུག་ར། ཡིན་ནའི་ཆུ་མི་འདུག་ག་ཅིག་བག་ལེབ་བཟོ་ཡ་ཁ་སང་བག་ལེབ་བཟོ་ཡ་མི་འདུག་ང་ཚོ་ལ། ཁ་སང་བག་ལེབ་བཟོ་ཡ་མེད་ནས་དེ་ནས་ཡོད་རེད་ད་ལྟ། དེ། དེ་ག་སེ་དེ་སྨན་སྣ་བླུག་ཡ་ཡ་དེ་ཉོས་ཡིན་པ། དེ་གང་ལ་ག་རེ་ཡོད་རེད་ང་ད་ལྟ། ཅེ་ནི་སི་གི་ཀུ་པར་ཅིག་ཁྱེར་ཡོད་རེད། ཨ་ནི་འདི་ལ་ང་དེབ་ཅིག་ལྟ་དགོས་ས་རེད། ད་དེ་རིང་ང་ལ་བྱ་ཆོག་རེད། དེ་རིང་ང་དེ་སི་ད་གང་ལ་འགྲོ་ནས་དེ་སི་སྦྱང་དགོས་བསམ་སོང་། ཞེ་དྲག་སྦྱང་གི་མ་རེད། ད་ཡང་དེ་སི་དཔེ་ཆ་དེ་སི་ལྟ་ཡ་ཡིན་བ། ད་དཔེ་ཆ་དེ་སི་ལྟ་ཡ་ཡིན། ཉི་མ་དེ་འདྲའི་ཡག་པོ་ད་མི་འདུག་དེ་རིང་ཡ། ཉི་མ་ཨོ་སི་ཡག་པོ་འདུག་བྱས་ཙང་དེ་གང་ལ་དེ་སི་དཔེ་ཆ་སྦྱང་། ཉིན་གུང་རྒྱབ་ལ་ག་རེ་བྱེད་ལྟ་ཡ་རེད། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་ནས་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། ད་ལྟ་ད་ངའི་བེག་ལ་དེ་གྲོད་ཁོག་ལྟོགས་བསྡད་ཤག་ག་རེ་རེད་འདི་ནང་ལ་ག་རེ་ཡོད་རེད་ད། ཝེ་ཁོ་གཉིས་ད་ད། ཀྲིན་ཀྲོ། ཨུ་ཧུ་འདི་བུ་མོ་རེད་ཤག་འདི་བུ་རེད་ལས་ཤག་དེ་སོ་བ་དེ་ཁ་རྒྱབ་ཁོ་ར། ད་ད་དེ་ལ། ཤ་ཚ་བོ། བེག་ལ་གཉིས་ནང་ནས་ག་རེ་ཡོད་ཅི་ཡོད་བསམ་སོང་། མ་ཎི་རུ་ཆུ་ཡོད་ད་ཁོ། ཨ་དེ་ནང་ལ་འདུག་ཡ་ང་ད་གིན་མ་ཎི་རུ་ཟ་དགོས་བསམ་སོང་། ད་གིན་ཟ་བ་དང་། དེ། ད་ལྟ་འདྲེན་མ་ཟོས་སོང་། ཁ་སང་ནས་ང་ཚང་མ་ན་རེ་ན་རེ་བྱས་འདུག་ཡ། ཁ་སང་ནས་ཚང་མ་སྨན་ཟ་ཡིན་པ་དེ་སི་ཊྲེ་སི། ཡང་དེ་རིང་ཡང་ཚང་མ་ན་རེ་ན་རེ་བྱས་འདུག་ད་གིན་ཁ་སང་ཤ་ལ་བ་རེ་བསྡད་ས་ཡོད་ཨ་རུམ་དེ། དེ་བྱས་མ་བྱེད་དགོས་ལ་ཡིན་པ་ཨ་ཡེ་འཛོར་གི་འདུག་དེ་ཟ། དེ་རིང་ང་ཚོ་གི་མ་དཔེ་བེག་ཆུང་ཆུང་དེ་ང་དེ་ལ་གསུང་དུས་དང་མ་ཎི་རུ་དཀྲུག་ན་ཁེ་ཡིན་པ། ཟ་ཡ་དྲན་མ་ཐིག་ཐུག་ཐུག་ཞོགས་པ་ཞོགས་པ་ཟ་ཡ་དྲན་མ་ཡིན་ད་རེད། འོ་དེ་ཟ་ང་གང་ཤ་ཤ་ཡིན་པ། ཡོད་འཛོར་པོ་ཡོད་ད་ཁ་སང་། ཡོད་འཛོར་པོ་ཡོད་ར་ཁ་སང་ང་དེ་གཙང་མ་བཟོ་ག་ཕྱིན་པ། མི་བཟོ་ཡ་འདི་ལ་བསྡད་ས་འདིར་བསྡད་མཁན་ཡོད་དུ་བཟོ་ཡ། དུག་ལོག་ཡོད་མང་པོ་སྐམ་བྱ་ཡ་ཡིན་ནའི་འཛོར་པོ་འདི་འདི་དེ་བྱ་ཡ། ནི་ཁ་སང་ཏེ་སི་ཆ་མ་རྒྱག་ཡིན་ག་ནས་སྟོན་སྟོན་དགོས་ཡ། ད། འདི་འདི་འཛོར་པོ་ཡོད་ད་ཡ། ཨ་ནི་ཁ་སང་ངས་ག་རེ་བྱས་རེད། འདི་ནས་ཆ་ཚང་གཙང་མ་བཟོས་རེད་ད། ཆུ་བཤོས་བྱས་ནི། ག་ས་འདི། དེ་ཆུ་ཞེ་དྲག་མི་འདུག་ར། འོ་དེ་བྱས་ཙང་ང་ཆུ་ཏིག་ཙམ་བཤོས་ཡིན་ན་འདི་ནི་ཡ། ཁྱེད་ལ་མ་ལ་ཡ་བྱེད་འདུག་ཨ་འཛོར་པོ་ད་ད། དེ་འདྲ་དེ་དུས་ཡོད་ད། གང་ཞིག་མི་དེ་ཚོ་གང་སུ་དེ་ཡོད་ན་ཁ་སང་ང་ཚོ་ཉི་མ་གཉིས་མ་ཞིག་འགྲོ་མར་དེ་ལ་ལེན། འཛོར་པོ་ད་ད། Oh my god། གད་སྙིགས་དེ་འདྲའི་མང་པོ་ཡོད་ཤག་འདུག་ད། དེ་ང་གིས་ག་རེ་ལབ་བསམ་སོང་ལ་འདྲ། དེ་གད་སྙིགས་དེ་གཡུག་དགོས་བསམ་སོང་ཡ་བོ་རི་ར་མ་སོང་། དེ་གད་སྙིགས་ཡོད་མང་པོ་འདུག་འོ་དེ་ཡ། ང་སྒང་ལ་དེ་སྤེ་ཆ་ཅག་གང་ལས་ཀྱི་རེད། འོ་དེ་འཛོར་པོ་འདུག་ཨ། འོ་དེ་ཟ། ང་ག་རེ་ཟེར། བོ་རི་ཅིག་ནང་བླུགས་ནས་གཡུག་ག་འགྲོ་དགོས་བསམ་སོང་ཡ། ཨ་ནི་བོ་རི་ར་མ་སོང་། ཁོར་ཡུག་དེ་འདྲའི་འཛོར་པོ་ཆེ་ཤག་ཅིག་ག་ཅིག་དེ་ཚང་མ་ང་ཚོ་ཡིན་མ་རེད་ད། མི་གཞན་དག་གི་རེད་བ། འཛོར་པོ་འཛོར་པོ་འཛོར་པོ། ཨ་ནི་འདི་ལ་ས་དང་ཆུ། ཆུ་བཀང་ས་ཁ་ཤས་ཤིག་འདུག་ཡིན་ན་ཆུ་སླེབས་ཀྱི་མི་འདུག་ལྟ་དགོས་ར། དེ་ལྟར་ཆུ་སླེབས་ཀྱི་མི་འདུག་དེ་ནི་གར་ཆགས་སོང་ད་ད། ཡོད་འཛོར་པོ་འདུག་ད་ད། ཨོ་འདི་ལ་འདི་ཆུ་འདུག་ནས། ག་བ་ནས་སླེབས་ཀྱི་ཡིན་ན་གང་ཁ་ཚང་མི་འདུག་ ཆུ་མི་འདུག་ཁ་ཆེ་ང་ཚང་ཁ་སང་དེ་ནས་ཡ་ཆུ་ཁྱེར་ཡིན་པ། ཨ་ཧ། དེ་ལས་ཆུ་མི་འདུག་འོ་དེ་ཆུ་མེད་ནས་ཡོད་ཀ་འཛོལ་པོ་འདུག་ཨ། འདི་བ་ལ་ད་ལམ་སང་ཤེས། ཡ་མ་འགྲོ་ཆོག་ཆོག་རེད་ཤག་དེ་འདྲ་རེད་ཤག་ཐོག་ཁ་སྒང་ལ་ཡོད་འཛོལ་པོ་འདུག་ཆུ་མེད་ན་དཀའ་ལས་འདུག་ག་བ་འགྲོ་ན་ཡ། ད་དེ་རིང་མོའི་ཆ་མ་གི་ཡིན་འདུག་ད།